ཨོ་དྲ་གྲོགས་ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་རིང་ང་ཡོད་འགྲོ་སའི་ལམ་ཁ་འདི་མཚོན་གྱི་ན། ཆུ་གི་གནས་མཆོག་དམ་འདུག་ཡང་འདུག་གི་ལམ་ཁ་རེད། འདི་མཚོན་གྱི་ན་ཞུན་ཧྭ་རྫོང་ཐོག་ནས་ཡར་ཡོང་ན་ཧ་ཅང་ཐག་ཉེ་གི། ད་སྤྱི་ལེ་ཕལ་ཆེར་12་13་ཙམ་མ་གཏོགས་མེད་གི། མང་ན་ད་ལ་གི་11་ཡོད་གི་ར་ཟེར་དགོས་གི། ད་ལམ་མཚོན་གྱི་ན་ལམ་རུ་འདུག་གཏོང་བ་ནས་ཞུན་ཧྭ་རྫོང་ཐོག་གི་ལམ་འདི་དེ་ལས་ཡར་ཡོང་ན་ད་གནས་མཆོག་དམ་འདུག་ཡང་འདུག་མཚོན་གྱི་ན་ད། བྲག་གན་གི་ཐག་ཁ་ནོག་དེ་ནས་ཆུ་མུ་མཐུད་དུ་མདུན་དུ་སྐྱོད་འདུག་གནས་མཆོག་དམ་འདུག་ཡང་འདུག་རྒྱབ་སྐོར་འཇུག་འཇུག་ཡིན། ལྷན་རྒྱས་རྣམ་པ། དེ་རིང་གི་གནས་འདི་ནི་ཆུ་གནས་མཆོག་དམ་འདུག་རེད། གནས་མཆོག་དམ་འདུག་འདི་ནི་མཚོ་སྔོན་ཞིང་ཆེན་དཔའ་ལུང་རྫོང་གི་མངའ་ཁོངས་ན་ཡོད་ནི། སྤྱི་ལེ་རྫོང་མཁར་ནས་སྤྱི་ལེ་68་དེའི་མཚམས་ན་ཡོད་གི། དེ་གི་ད་ནང་ཆེན་འདི་མཚོན་གྱི་ན་ལག་སི་ཏན་ཞབས་དྲུང་ཚང་གི་ནང་ཆེན་རེད། ད་སྔོན་ཆད་བོད་ཀྱི་མཁས་པ་མི་གསུམ་འདི་མདོ་སྨད་ཀྱི་ཕྱོགས་གནས་མཆོག་དམ་འདུག་འདི་ཕེབས་དེ་ལས་འདི་ནས་བསྟན་པ་སླར་གསོའི་གནས་དེ་མོ་ཟིག་རེད། ད་སྒྲུབ་ཕུག་འདི་མཚོན་གྱི་ན། རྒྱལ་བའི་དྲི་མེད་ཀུན་ལྡན་གྱིས་ལོ་12་ཀྱི་རིང་དུ་ལམ་ཕ་རོལ་ཏུ་ཕྱིན་པ་དྲུག་ལམ་རྫོགས་སོ་དེ་ཡིན་གྱི་ན་སྒྲུབ་ཕུག་གན་རེད། དེ་གི་ད་འདི་ནང་གི་ད་བཤམས་སྟོན་ཁང་འདི་མཚོན་གྱི་ན་ལག་སི་ཏན་ཞབས་དྲུང་རིན་པོ་ཆེ་ཁོང་རིག་གི་སྐུ་ཚེ་གང་བོ་གི་མཛད་རྗེས་དང་། ཡང་ན་ཁི་ཚང་གི་ད་སྐུ་འདྲ་ར་དེ་མོ་གི་ད་རྟེན་ཁྱད་པར་བ་མང་ཟིག་བཞུགས་ནི་དེ་མོ་ཟིག་ཡིན་ཐལ། དེ་གི་ད་ལྷ་ཁང་འདི་མཚོན་གྱི་ན་ཨ་མྱེས་ཀླུ་རྒྱལ་གི་ལྷ་ཁང་རེད། ཨ་མྱེས་ཀླུ་རྒྱལ་གི་ལྟ་བུ་འདི་མཚོན་གྱི་ན་ཡང་སྔོན་ཆད་གསང་བདག་ཕྱག་ན་རྡོ་རྗེ་གི་ཡིན་གྱི་ན་ད་བདུད་སྲིན་མ་རུངས་པ་གསུམ་རྡོ་རྗེ་གིས་བརྗེས་པའི་དེ་ལ་ད་དེའི་ནང་གི་བདུད་སྲིན་གཅིག་བྲག་ར་བྲོས་སོང་དེ་ནི་དེ་མོ་ཟིག་ད་དེ་དོ་ཁོ་ད་གསང་བདག་ཕྱག་ན་རྡོ་རྗེ་ཁོང་རིག་གི་ད་མ་དག་གི་ད་དཀར་ཕྱོགས་བསྒྱུར་དེ་ལས་ཁ་སང་དེ་རིང་ད་ལྷ་ཁང་འདི་གི་ནང་ན་བཞུགས་ནི་དེ་མོ་ཟིག་རེད། ད་འདི་མཚོན་གྱི་ན་བཞི་བ་གི་ཚེས་པ་11་གི་ཉི་མ་ད་ཞལ་མཇལ་ནི་དེ་མོ་ཟིག་ཡིན་ཐལ། འོ་དེ་གི་ད་སྒྲུབ་ཕུག་འདི་མཚོན་གྱི་ན་དགེ་སློང་ཨ་ཙི་ཏ་གི་སྒྲུབ་ཕུག་རེད། དགེ་སློང་ཨ་ཙི་ཏ་འདི་སྔོན་ཆད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་གི་ད་ཁི་ཚང་གི་སྐུ་མདུན་གི་མོའུ་འགལ་གྱི་བུ་དེ་གི་སྐུ་གོང་མ་ཡིན་ནི་ད་ལོ་500་གི་མཚམས་མ་ད་གནས་མཆོག་དམ་འདུག་འདི་ནི་བཞུགས་དང་འདི་གི་སྒྲུབ་ཕུག་རེད། དེ་གི་ད་སྒྲུབ་ཕུག་འདི་མཚོན་གྱི་ན་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཁོང་རིག་གནས་མཆོག་དམ་འདུག་ཕེབས་དེ་ལས་ད་བདེ་མཆོག་སྒྲུབ་པའི་དེ་བདེ་མཆོག་གི་ཞལ་དངོས་སུ་གཟིགས་སོ་དེ་ཡང་སྒྲུབ་ཕུག་འདི་རེད། དེ་གི་ད་ཧར་ཀ་གི་སྐུ་གན་ན་མཚོན་ན་རྗེ་རིན་པོ་ཆེ་ཁོང་རིག་གི་ད་ཞལ་དངོས་སུ་རང་བྱུང་གི་བབས་བཏང་ནི་དེ་མོ་ཟིག་རེད། འོ་དེ་གི་ད་ལྷ་ཁང་འདི་རེད། ལྷ་ཁང་འདི་མཚོན་གྱི་ན་འུ་ཆོའི་བོད་ཀྱི་མཁས་པ་མི་གསུམ་གི་ལྷ་ཁང་རེད། བོད་ཀྱི་མཁས་པ་མི་གསུམ་འདི་དང་ཐོག་ད་མདོ་སྨད་ཀྱི་ཕྱོགས་འདི་བ་ཕེབས་དེ་ད་བསྟན་པ་ཕྱི་དར་གི་ཆུ་འགོ་ཚུགས་ནས། དེ་ནས་ཡང་ཆུ་བླ་ཆེན་པོ་དགོངས་པ་རབ་གསལ་གི་བསྙེན་རྫོགས་ཡེད་ས་གི་ད་སྒྲུབ་ཕུག་ཡང་འདི་རེད། དེ་གི་ཆུ་དབུས་གཙང་གི་ད་ཀླུ་མོའི་ཚུལ་ཁྲིམས་ལ་སོགས་པ་མི་10་རབ་ཏུ་བྱུང་བ་དེ་ལས་གདན་ས་ཁྱད་པར་བ་ཡང་སྒྲུབ་ཕུག་འདི་གི་ནང་རེད། ད་འདི་བོད་ཀྱི་མཁས་པ་མི་གསུམ་གི་སྒྲུབ་ཕུག་རེད། མདོར་ན། དེ་དང་མཚོན་པའི་ད་འུ་ཆོའི་ད་གནས་མཆོག་དམ་འདུག་མཚོན་གྱི་ན་ད་བོད་ཀྱི་ད་མདོ་དབུས་ཁམས་གསུམ་གི་སྐྱེས་ཆེན་དམ་པ་གང་མང་མང་ཟིག་བྱོན་དེ་ལས། ད་གནས་ཀྱི་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་ནི་དེ་མོ་ཟིག་རེད། ལྷག་པར་དུ་ཨ་རིག་དགེ་བཤེས་ཆེན་མོ་དང་ལྕང་སྐྱ་གྲགས་པ་འོད་ཟེར་ལ་སོགས་པ་གི་ཡང་སྒྲུབ་ཕུག་ར་ཡང་གནས་འདི་ན་ཡོད་ནི་དེ་མོ་ཟིག་རེད། དེ་གི་ད་རང་གི་ཡང་དཔྱད་མཚམས་འདི་ནས་འཇོག་རྒྱུ་ཡིན། དེ་གི་ང་དོ་ཁུར་མེད་ནོ་ཅན་པོ་དོ་ཁུར་ཕྱིར་ཡང་མུ་མཐུད་དུ་རྗེས་མ་གནས་བཤད་དང་ཡང་གནས་ཁྱད་པར་བ་ཚང་མ་ངོ་སྤྲོད་ཡེད།